རེག་ཏྲ་རེག་ཏྲ། འདི་མ་ད་རེག་ཏྲ་གཅིག་པོ་མ་ད་རེད། ཚང་མ་བཟོ་ཉེ་རེད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། གཟའ་སྤེན་པ་ལ་ཨ་ནི་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རིང་ང་ཚོ་བརྙན་ཐུང་འདི་ནང་ལོགས་ལ་དང་པོ་ཉིད་ལ་ག་རེ་བྱེད་ལབ་ན། དྲི་བ་དྲིས་ལན་ཏིས་ཅིག་ཡོད། མང་པོ་མེད། ཁྱོད་ཚོ་མ་ཉོབ་པའི་ཆེད་དུ་ལ། དྲི་བ་དྲིས་ལན་འདི་ཚོ་ཡང་ཏིས། ག་འདྲ་འགྲོ་རེད། ད་ལ་ད་ཁ་ཐུག་ནམ་རྒྱུན་ཞེ་དྲག་མ་གུས་རྒྱུ་འདྲ་རེད། ཨོ་དེ་བྱས་དྲི་བ་དྲིས་ལན་ཡོད། དང་པོ་ཉིད་ལ་འདི་ལབ། ཨ་ནི་ཁ་ཐུག་ལབ། འགྲེལ་བཤད་མང་པོ་རྒྱག་མ་རེད། དྲི་བ་དྲིས་ལན་ཡོད། ཨ་ནི་འདི་རྗེས་ལ་ང་ཚོ་ག་རེ་བྱེད་ཡིན་ལབ་ན། ག་རེ། ད་ཁོ་ཁ་སང་ང་ཚོ་གི་ང་རང་ད་ང་ཚོ་ད་ མཉམ་དུ་བསྡད་དེ་ནས་ད་ཁྱད་མཚར་བྱུང་རྒྱུ་རེད་ར། གནས་ཚུལ་དམིགས་བསལ་གཡས་གཡོན་གྱི་བོད་སྐད་ཁྱད་མཚར་རྒྱག་རེད་ཡ། འོ་དེ་ཚོ་ཁ་ཤས་སྒྲུང་ཁ་ཤས་བཤད་དགོས་བསམ་སོང་ར། འོ་དེ་རེད། ཨ་འདི་རྗེས་ལ་ང་ཚོ་ག་རེ། ཁ་སང་ང་ཚོ་ཇ་ཁང་ཅིག་ལ་འགྲོ་ར། ཇ་ཁང་ལ་དེ་ཤི་ད། ཟ་ཁང་དང་ཇ་ཁང་ད་མཉམ་དུ་ཡོད་རྒྱུ་ཅིག་ལ། འོ་དེ་ཅིག་བརྙན་ཐུང་འདི་མཉམ་དུ་སྟོན་ཡིན། ཨ་ནི་ལགས་སོ། ཨ་ནི་ང་ཚོ་དང་པོ་དྲི་བ་དྲིས་ལན་གྱི་ཨ་ནི་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། དྲི་བ་ར་འགྲིག་དང་། རེད་རེད་རེད། རེད་རེད། ཡག་པོ་ལགས། ལགས་སོ། ཨ་ནི་གདོང་པ་གསར་པ་ཡིན་ན། ག་ལ་ག་ཚང་ཡག་པོ་འདྲ་ཤི་ཡར་རྒྱས་འདྲ་ཤི། གདོང་པ་གསར་པ་ཡིན་ན་ཨ་ནི་ག་ཅི་རེད། ཨ་ནི་ཚོགས་ཞུགས་གནང་རོགས་གནང་། ཨ་ཆེན་གྱི་རོགས་གནང་། ཨ་ནི་ལགས་སོ། བརྙན་ཐུང་འདི་ལ། བརྙན་ཐུང་འདི་ཡག་པོ་མཐོང་ན་ད། ཡག་པོ་མཐོང་ན། ཡག་མ་མཐོང་ན་ཡིན་ཆེན་ཆེན་གྱི་རོགས་གནང་། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཚོགས་ཞུགས་བྱེད་རོགས་བྱེད་འདུག་ན་ར། ཡང་འདི་ཁྱད་མཚར་རུ་ཤི་ཏོ། འོ་བྱས་ཙང་ཨ་ནི། སྤྱིར་བཏང་ནི་ང་ཚོ་ནམ་རྒྱུན་རྒྱ་ཡུ་ཊུབ་གི་ཅིག་ཡིན། ད་ལྟ་འདི་ད་རྒྱ་ཡུ་ཊུབ་ལ་ནས་ད་ང་རང་གཉིས་ཀྱི་འདི་ཡུ་ཊུབ་གི་ཅིག་འདི་ན་མང་ཆེ་བ་ག་འདྲའི་བླུག་གོ་ལ་ན་ཅིག་ས་ཆ་གཞན་པ་ལ་འགྲོ་བསྡད་རྒྱུ། ས་ཆ་འདྲ་མི་འདྲ་འགྲོ་བསྡད་རྒྱུ་འདི་འདྲའི་མང་པོ་བླུག་ཡོད་གོ་ཅིག་ཡོད་ར། ཡིན་ནའི་ད་དེང་སང་རྒྱ་ཡུ་ཊུབ་ལ་ད་གྲོགས་མོ་ཁོ་ཡོད་ཙང་ད་ཕར་ཚུར་མང་པོ་འགྲོ་ཡ་མི་འདུག་ཨ་ནི་ང་རང་གཉིས་ཕར་ཚུར་དྲི་བ་དྲིས་ལན་འདྲ་བཏང་ནས་རྩེད་མོ་ ང་རང་གཉིས་གང་ཐུབ་ཐུབ་ཧབ་ཏ་ལ་རེས་གཟའ་སྤེན་པ་ལ་བརྙན་ཐུང་བླུག་ཡའི་ཐབས་ཤེས་བྱེད་ཡོད་ལ། དྲི་བ་དང་པོ། ཧབ་ཏ་ལ་བོད་སྐད་ནང་ག་ལབ་པ་རེད། རེས་གཟའ། རེས་གཟའ། གཟའ་གཟའ་གཟའ། གཟའ། གཟའ། གཟའ་ལབ་པ་རེད། དྲི་བ་ལ་མོ་ག་ཡོད་དེ་ན་ག་ཡོད། བདུན་ཕྲག་བདུན་ཕྲག་བདུན་ཕྲག་གཅིག་དང་ཤིང་གཟའ་འཁོར་གཟའ་འཁོར། མ་རེད། ཁ་ཤས་ཤིང་འཁོར་ད་ར། ཡིན་ན་ཡང་མཚམས་མཚམས་ད་དྲན་པ་བརྗེད་ཀྱི་འདུག་ཡ། ཧོབ་ནས་དྲི་བ་དགོས་དྲན་པ་བརྗེད་ཀྱི་འདུག་འོ་ནི་འདི་རེད། ཨ་ནི་ད་དྲི་བ་དང་པོ་འདི་དྲི་བ་འདི་ཡ་ང་ཚོ་འདི་ནས་ང་ཚོ་གི་དྲ་རྒྱ་ནས་སྟོན་རྒྱུ་རེད། ཨ་ནི་ཡོད་ཕྱིན་ཨིན་ཇི་ནང་ལབ་རེད། ཡིན་ན་ཡང་ཕན་ཚུན་གྱི་ཨ་ནི་བོད་སྐད་ནང་དང་གཉིས་ཀ་ལབ་རེད་ལ། ཨིན་ཇི་ནང་ལབ་ཨིན་ཇི་ནང་ག་རེ་བྲིས་འདུག་འོ་འདི་ལབ་མེད། ཨིན་ཇི་ནང་ལབ་མེད། ཁ་ཐུག་ལབ་ཤག་བོད་སྐད་ནང་ལབ་ཤག་ཨ་ལེ་ཡ་ཡ། བརྙན་ཐུང་གཟིགས་མཁན་མང་ཆེ་བ་ཚང་མ་འགྲོ་བོད་པ་ར། བོད་སྐད་ནང་ཐད་ཀར་ལབ་ཤག་ར། བོད་སྐད་མ་གོ་མཁན་དང་དེ་འདྲའི་ཕལ་ཆེར་མེད་ཀྱི་རེད། བོད་པ་ནང་པ་ལ། ཨ་ནི། དྲི་བ་དང་པོ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། དྲི་བ་མོ་རང་དྲིས་དང་ཡང་ལན་ཚང་མ་གྲ་སྒྲིག་ཡོད་ར། དྲི་བ་ང་ལ་དྲིས་ལ་ཟེར་དྲིས་ལ་ཟེར། ཨ་ནི་ངས་འདི་ཚོ་ནང་དྲི་བ་འདི་ཡག་པོ་ཡག་པོ་ཡོད་རྒྱུ་འདི་ཚོ་དྲིས། དྲི་བ་ཁ་ཤས་ཁོ་རང་གིས་ཨ་ནི་འདི་ས་ལ་སྐྱོ་ལ་བཀོད་ཡོད། ཨེ་འདྲ་དྲིས་ཨེ་འདྲ་དྲིས་ལ་སྐྱོ་བཀོད་ཡོད། ཨེ་འདྲ་བྲིས་ན་ཡག་པོ་ཡོད་ཟེར་ལ་སྐྱོ་འདི་ཚོ་ངས་བྲིས་ཡོད་ཡོ། ད་ང་རང་གཉིས་ཕན་ཚུན་གཉིས་ཀ་གི་ཐོག་ནས་ཨ་ནི་དྲི་བ་འདི་རེད། ད་ང་ཚོ་དེ་ང་ཚོ་སྐད་འདི་གོ་ཡ་ལ་སྒྲ་འདི་གོ་ཡ་ལ་ཨ་ནི་ལག་པ་གཡས་དང་གཡོན་གཉིས་ཀ་ད་བརྡབ་དགོས་རེད་ལབ་ད། འོ་དེ་ལག་པ་གཡས་མ་དང་གཡོན་མ་གཉིས་ཀ་བརྡབ་དགོས་རེད། ཨ་ནི་དྲི་བ་མཉམ་གཉིས་ཀ་མཉམ་དུ་བཟོ་རྒྱུ་རེད། དྲི་བ་ཁ་ཤས་ཡོད་ན་ཡིན་ནའི་དྲི་བ་མང་ཆེ་རྒྱ་ཡུ་ཊུབ་གི་ཐོག་ལ་ད་ལན་ཚང་མ་གྲ་སྒྲིག་ཡིན་གྱི་རེད། འདི་ནང་བཞིན་གྱི་ཨ་ནི་ངེད་ཀྱི་ཨ་ནི་ག་རེ་ཡུ་ཊུབ་གི་ཨ་ནི་ག་རེ་ཅེ་ནལ་འདི་ཨ་ནི་ཡག་པོ་བྱས་ལ། ཨ་ནི་ཁྱེད་རང་ཚོ་གི་སབ་སི་ཀ་རའི་བར་འདི་ཚོ་དང་ང་རང་གཉིས་ཀ་གི་མུ་མཐུད་ནས་ཨ་ནི་ཨེ་བྱས་ན་སྐད་ཡག་པོ་གོ་རེད། ཁྱེད་རང་ཚོས་ཨ་ནི་རྒྱབ་སྐྱོར་ཡག་པོ་གནང་ན་ཨ་ནི་ཡག་པོ་ཅིག་ཆགས་ཀྱི་རེད་ལ། ངེད་ཀྱི་ཅེ་ནལ་འདི་ར། ཨ་ནི་ཚང་མ་ལོ་ད་ཉོབ་ཀྱི་ཡོད་ཀྱི་རེད། བརྙན་ཐུང་འགོ་བཙུགས་ཡིན། ཡ་དྲི་བ་འགོ་བཙུགས་ཡིན་མཉམ་དུ་ལ་འདི་ལ་ད། ཆོག་ལ་ད། དྲི་བ་དང་པོ་གྲ་སྒྲིག་ཡིན་པས། དྲི་བ་གྲ་སྒྲིག་ཡིན་ར། ད་མ་གཞི་དྲི་བ་མཐོང་ཚར་ར། ང་ད། དྲི་བ་མཐོང་ཚར་ར་རུ་བག་ར་ཞིག་དྲི་བ་དྲན་པ་བརྗེད་འདུག་ད་ང་དྲན་པ་བརྗེད་འདུག་དམ་དམ། ཨ་ནི་ལ་ད། ཨ་ཡོ་ཨ་ནི་ཨ་འདྲ་ལ་ཤ་ང་རང་གཉིས་དང་ཤོས་ཐུག་དུས་ཡོད་ར། ཕར་ཚུར་ཐུག་དུས། ར། དང་ཤོས་ཕར་ཚུར་འཕྲད་དུས་ཙམ་པ་ཡ། དྲི་བ་ཁ་ཐུག་ང་ཡི་དོགས་ལོག་ག་རེ་གྱོན་ཤག་ལན་མ་རེད། ག་ལེ་ལན་མ་རེད། མི་དེ་ཚོ་འདི་ཞིག་རེད། ཁྱོད་དོགས་ལོག་ག་རེ་གྱོན་ཤག་ལ་ར། དང་པོ་ཐུག་དུས་དོགས་ལོག་ག་རེ་གྱོན་ཤག་ས་ལེ། དང་པོ་ངས་ལན་རྒྱག་ཁྱོད་ལན་རྒྱག་ཁྱེད་རང་ལན་རྒྱག་རོགས་གྱིས། ཀོ་དམར་པོ་དམར་པོ་རེད། ནག་པོ་རེད་ཅིག་གྱོན་ཤག་ར། ཨ་ནི། དམར་པོ་གྱོན་ཤག་ནག་པོ་གྱོན་ཤག་ད་རེད། དམར་པོ་ནག་པོ་གཉིས་ཀ་རེད་ཤག་བར་གོས་ཐུང་ནག་པོ་གྱོན་ཤག་ཨ་ནི་ཇུ་ཏ་ཇུ་ཏ་ཅིག་གྱོན་ཤག་གོས་ཐུང་ནག་པོ་གྱོན་རེད། གོས་ཐུང་ནག་པོ་གྱོན་ཤག་ད་ག་རང་རེད། 100%། ནག་པོ་གྱོན་ཤག་ཟེར་སྟོབས་སོང་འགྲོ། ཨ་ནི། ད་འོ་དེ་ཚོ་སུས་སྤྲད་སོང་དེ་ཚོ་ཚང་མ་དེ་བཞིན་ཉན་མ་ད་ཧོ་ཡ་འོ་དེ་ད། ཨ་ཙི། དོགས་ལོག་ག་རེ་གྱོན་ཤག་འོ་དེ་གཅིག་པུ་ལན་ད་བ། དོགས་ལོག་ག་རེ། བརྙན་ཐུང་རིང་པོ་དཔེ་ཆགས་རེད་ད་ཧོ་དེ། ངས་ཧང་གོ་ག་རེ་གྱོན་ཤག་ནི། ཧང་གོ་སྦོ་ལོ་འགྲོ། སྦོ་ལོ་in the sense ད་ག་ལབ་རེད། སྦོག་པོ་འགྲོ་ཞིག་ཡ། ནི་སི་པོར་ཊི་ཤུ་སི་ཊའིལ་འགྲོ་ཡ། འོ་དེ་འདྲ་འགྲོ་ཞིག་གྱོན་ཤག་འོ་དེ་རེད། རེད་མ་རེད། དང་པོ་ག་པར་ཐུག་རེད། དང་པོ་ག་པར་ཐུག་རེད་འགྲོ་ཡ། ང་ཚོ་མེག་སི་མ་སི་མོལ་གི་བ་དེ་ལ་ཚང་མ་ལ་ཁོ་ཁི་ཆུ་མ་ཐག་དམ་ས་ར་དམ་ས་འགྲམ་དེ་མེག་སི་མ་སི་མོལ། ཧ་གོ་རེད། དེ་ལ་སྒོ་ཉི་མ་ཟ་ས་ཡོད། ས་ར་ལང་ཀ་ཡོད་ས། འོ་དེ་ནི་མ་འགྲོ་ན་ས་ར་ལང་ཀ་ཡིན་པ་ཡ། འོ་དེ་ཇ་ཤིང་ཡོད་ས་དེ་མ་སྒོ་མ་བཙུགས་ངེས་ནི་སྒོར་ཀ་པ་ཟ་ས་ད་ག་རང་ཧ་གོ་རེད་ད། འོ་དེ་སྒོར་ཀ་པ་ཟ་ས་ཅིག་ཅིག་ཡ། འོ་དེ་ཁྱོད་ཚོ་གལ་སྲིད་ཧ་གོ་ངེས་ན་ག་པར་ཐུག་རེད་ཟེར་ན་ངེད་ཀྱི་བརྙན་ཐུང་མ་མ་ལྟ་ད་ར། ལོ་གཉིས་གཉིས་བརྙན་ཐུང་ལྟ་ད་སྒོར་ཀ་པ་ཅེ་ལེན་ཇི་འདྲ་བོ་འདྲ་ཡོད་རེད་ཡ། འོ་དེ་དུས་ཡུལ་ཊེན་འདྲ་བོ་བྲིས་ག་ཅིག་ཡོད་རེད་ངས་ཡ། འོ་དེ་ལྟ་ད་འོ་དེ་ས་ཆ་དེར་ཐུག་རེད། ད་འགྲེལ་བཤད་མང་པོ་ཡིན་ན་ཡང་ངས་ནི་ག་རེ་ཕེན་ཕེན་རེད་ཀྱི་ངས་བྱ་བ། ཕེན་རེད་ཕེན་རེད། Friend, friend, friend. Friend རེད་རེད། ཕེན་རེད་ར། རེད་རེད་རེད། ཨ་ནི་ YouTube big fan of ཨ་ནི་ག་རེ། འོ་འདི་རེད། ཨ་ནི་ངས་སྦག་སྦག་བཏང་འདི་བྱེད་རེད། ང་གཉིས་ད་འགྲོ་རེད་ར། ད་དུང་ག་ཚོད་བྱས་རེད་ཡ། ད་བྱས་ཏེ་འདི་ཚོ་ཡང་ལབ་སི་ཊོ་རི་ལྟ་ཡོང་ཚོ་ར། ལབ་སི་ཊོ་རི་ནང་ཤེས་རེད་ང་གཉིས། ང་ཚོ་ལབ་སི་ཊོ་རི་དེ་ཡོ་ཡག་པོ་ཆགས་མ་སོང་གི་ཁ་ཚིག་དེ་ལ་ཡོ་གཅིག་ད་འདི་ངས་ཁྱོད་ཚོ་ངའི་ལབ་སི་ཊོ་རི་ཤེར་ཤེར་ལྟོས་ད་ར་བརྙན་ཐུང་འདི་ག་རེ་ཟླ་བ་ག་ཚོད་ཀྱི་གཉིས་ར་ན། བརྩེ་དུང་གི་སྒྲུང་ལ་ད། བརྩེ་དུང་གི་སྒྲུང་ཡོ་ང་ར་གཉིས་ཀྱི་འོ་དེ་ཟླ་བ་འདི་ངས་ལ་ཤེས་ཡོད་རེད་ག་ཚོད་ངས། ཟླ་བ་དྲུག་བདུན་སྔོན་ལ་ཤེས་ཡོད། ཟླ་བ་བདུན་སྔོན་ལ་ཤེས་ཡོད་རེད་ཅི་འདྲ་ག་ཚོད་ཅིག་ནང་འོ་ན་དྲུག་བདུན་སྔོན་ཤེས་ཡོད་རེད། འོ་དེ་ནང་ལོགས་ལ་ང་ཚོ་གི་ཡག་པོ་སྟོན་ཐུབ་མ་ག་ཅིག་ན་དེ་དུས་ཏག་ཏག་ང་ཚོ་སི་ཊེ་ཀེ་ཤན་འདྲ་བོ་ཊའིབ་འདྲ་བོ་ཅིག་འགྲོ་ཡོད་རེད་ར། ར་ང་ཚོ་ཀ་ལིང་པོང་རང་ལ་འོ་དེ་ཆུ་ཚོད་12་ལ་རུམ་ཅེག་ཨའུཊ་བྱེད་ར་བྲེལ་ལ་ཆགས་ས་འདི་དངངས་སྐྲག་བྱས་ནས་ཡག་པོ་ཤེས་ཐུབ་མ་སོང་། འོ་དེ་དུས་བཟོས་ཡིན་པ་ཧོབ་མེད་ལ་བཟོས་རྒྱུ་ར་ང་ཚོ་འཆར་གཞི་མེད་རྒྱུ་བ་ལ་བཟོས་ར། ཨ་ནི་འོ་དེ་བརྙན་ཐུང་དེ་ཞུ་ཡག་པོ་ཆགས་ཐུབ་མ་སོང་། ཡིན་ནའི་ཤེར་ཤེར་ང་རང་ཚོ་གང་ཐུབ་ཐུབ་བྱས་ནས་ཤེར་རེད། པར་1་ཡོད་མ་ཟད་པར་2་ཡི་སླེབས་ཡོད་རེད། ཡག་ཁྱོད་རང་ཚོ་ལྟ་མེད་ན་ལྟ་རེད་ར། ངའི་ཡུ་ཊུབ་ནང་མ་མ་མ་བྱེད་ད་དུང་ཚང་མ་ངེད་ཀྱི་གལ་སྲིད་ང་དྲན་པ་མ་བརྗེད་ན་ངེད་ཀྱི་ལིང་དེ་ཌི་སི་ཀི་རིབ་ཤན་ནང་བཞག་ར། དྲན་པ་བརྗེད་ན་ཁྱེད་ཚོ་ངེད་ཀྱི་བརྙན་ཐུང་ནི་མ་མ་ལྟ་ད་ར་རག་རེད་ལོ། ལགས་སོ། ཨ་ནི་ལྟ་ལ་ད། གལ་ཆེན་པོ་ཞིག་ང་ག་རེ་མཁྱེན་འདུག་ལོ། བརྙན་ཐུང་འདི་ལ་ལེའུ་དང་པོ་ལེའུ་གཉིས་པ་གཉིས་ཆ་བཟོས་ར། ཡིན་ནའི་ང་ཚོ་གཉིས་འོ་དེ་བརྩེ་དུང་གི་སྒྲུང་བཤད་དུས་ཙམ་ག་ལེ་ག་ལེ་ག་ཅིག་ལ་འཁྱམ་འཁྱོམ་བ་ཅིག་སྒྲུང་འགྲོ་ཆགས་ཟིན་ཡང་དེ་འགྲོ་ཡི་ཕར་འགྲོ་ཡི་ཚུར་འགྲོ་ཡི་ལ་ཅང་ནི། ད་འོ་དེ་མ་རེད། ངས་དོགས་ལོ་ག་རེ་མཁྱེན་འདུག་འོ་དེ་ལ་ལི། ཨ་ལེ་མ་རེད་ད་ད་ལྟ་ཁྱོད་འགྲེལ་བཤད་རིང་པོ་རྒྱབ་ར་ངས་དེ་དེ་ཅན། འདི་ཚང་མ་ཤེས་མ་རེད། ཁོང་ཚོ་ལབ་སི་ཊོ་རི་བཏང་མ་རེད། བི་ཌིའོ་བཏང་མ་རེད་ཆོམ་འདུག་རེད་རེད། རིག་པ་ཞིག་ཡོད། འཁྱམ་འཁྱོམ་མཉམ་དུ་ཡང་ནི་ལབ་སི་ཊོ་རི་ཤེར་རེད་འོ་ཙི་ར་ཡ། ཨ་ནི་ལ་ད་ངས་དོགས་ལོ་ག་རེ་མཁྱེན་འདུག་ད་སྙེ་མ་ཞིག་ངས་ང་གོས་ཐུང་ནག་པོ་གྱོན་མེད་བསམ་སོང་ད། ང་ཇིན་སི་གྱོན་ཡིན་བསམ་སོང་། ངས་ང་རང་དྲན་སོང་ལ། ཨ་ནི་ཧ་མ་ཇིན་སི་གྱོན་ཡིན་བསམ་སོང་ལ། ད་གོས་ཐུང་ནག་པོ་གྱོན་སོང་། དེ་གང་སྟོད་གོས་བྱོས་ར། སྟོད་གོས་ཀོཊ་བྱོས་ར། ཀོཊ་དེ་ཏག་ཏག་ལ་ག་རེ་དམར་པོ་དང་གང་དེ་ནག་པོ་འགྲོ་བྱོས་ར་ཡ། ཏག་ཏག་འགྲོ་ཟེར་བ། སྐམ་པོ་དཔེ་ཡོད་དེ་དུས། ཡ་སྐམ་པོ་ཡོད། ཁ་ལོ་ལ་ང་སྐམ་པོ་དཔེ་ཡོད། འདི་ཟུར་ལ་ཡ་ཡོད་པར་བཞག་ད་ར་སྐམ་པོ་ཅིག་ཁ་ལོ་ཅིག་ཡ། ཨ་ནི། ཁྱེད་རང་ག་རེ་གྱོན་ཞིག་ཡིན་པ། ཁྱེད་རང་ད་ག་རེ་གྱོན་ཞིག་ན་བ་ལ་གོས་ཐུང་དོར་མ་ལ་ར། དོར་མ་ཇིན་སི། དོར་མ་ལ་ཡང་མང་པོ་ཡོད་ར། ཇིན་སི་ནག་པོ་ཅིག་གྱོན་ཞིག་ར། ནག་པོ་བྱས་ནག་པོ་དེ་ས་ང་ཚོ་ཤ་ལ་འདི་དེ་སྦྱར་ཉེ་འགྲོ་ཅིག་ཡོད། དེ་ས་འདི་འགྲོ་ཅིག་གྱོན། དེ་བལ་སྦྱར་གི་མི་འདུག་ད་དེ་སྦྱར་རྒྱུ་འགྲོ་ཅིག་དེ་འདྲ་ཅིག་གྱོན་ཞིག་ཨ་ནི་བལ་བོ་ཊན་འགྲོ་བ་ཁ་ཆེན་པོ་ཡོད་རྒྱུ་ཞིག་དེ་བྱས། ཨ་ནི་སྒང་ལ་འདི་གྱོན་ཤག་ནང་ལོགས་ལ་ག་རེ་སུ་ཝེ་ཊར་རེ་ཅིག་གྱོན་ཤག་ཧའི་ནེག་འདྲ་ཅིག་འདི་འདྲ་ཅིག་གྱོན་ཤག་བང་གོ་མ་ཁྱེད་བ་བ་དང་འགྲོ་རོགས་ཅིག་ད་ང་ལན་རྒྱ་ཆུང་མིན་ད། ལ་ད་ལ་ད། ལ་ད། ཨ་ནི་ག་རེ་འུ་འཇུག་ང་ཚོ་འདི་ཡ་ཁྲ་ཁྲ་པ་ཁྲ་འགྲོ་དམར་པོ་དང་སྔོན་པོ་འགྲོ་འདྲེས་རྒྱུ་འགྲོ་ཅིག་ང་ཚོ་དབྱིན་ཇི་གི་སྐད་ཐོག་ལ་ན་ཅེག་ཅེག་གི་འུ་འཇུག་ལ་ཅེག་ཅེག་གི་འུ་འཇུག་འགྲོ་ཞིག་ལས་ད་འོ་དེ་འདྲས་ཅིག་གྱོན་ཤག་ཨ་ནི་དེ་ནི་མ་ཁ་རས་ཅིག་གྱོན་ཤག་ཅེ་ཁ་རས་འདི་ཅིག་དེ་དུས་ག་རེ་ནད་ཡམས་ཀྱི་དུས་ཚོད་ལ་རེད། རེད་རེད། ད་ནེག་སི་ཊི། བག་བག་ལ་མི་ཤེས་ཤིག་གྱོན་ར་བག་བག་ལ་ནི་དེ་དེ་ཨ་ཞིག་ཁ་ཚོན་དང་འདི་ནེག་སི་ཊི་དྲི་བ་གཉིས་པ། དང་ཤོས་པོ་སི་ནང་འགྲོ་ས་བག་བག་འདི་འདི་ག་རེ་ལས་ཚད་ཅེས་མི་འདུག་ལ་ཞིག་དང་ཤོས་པ་སྐབས་ཀྱི་རེད་ཤག་ཁ་ཚུགས་ལ་ད་ལབ་སི་ཊོ་རི་ད་རང་ཚོ་ལོ་ཚང་མ་ཤེས་མ་རེད། ད་དྲི་བ་གཉིས་པ། ད་དྲི་བ་གཉིས་པ་དགོས་ར། རང་གཉིས་ནི་ཡང་ཡིག་གཟུགས་སུ་ཡིས་ཤེས་ན་ཚར་ཡོད་རེད། ཡིག་གཟུགས་སུ་ཡིས་ཤེས་ན་ཚར་ཡོད་རེད། བྷི་ལེག་བོར་ཌི་ལ་ད་ཡ་དྲང་པོ་བཤད་ན་ཡ་ང་ཡ་བྷི་ལེག་བོར་ཌི་ལ་འོ་ར་གི་རིན་བོར་ཌི་ད་དེང་སང་གི་རིན་བོར་ཌི་འགྲོ་ར། ད་བྷི་ལེག་བོར་ཌི་གི་རིན་བོར་ཌི་འོ་དེ་ལ་ང་ཡིག་གཟུགས་ཡག་པོ་ཡོད། ང་རང་དེ་ག་ཀོན་ཕི་ཌེན་ཊི་ཡོད་ར། ཡིན་ནའི་ཡང་དེབ་ལ་ད་ང་ཡག་པོ་བྲིས་ཐུབ་མི་འདུག་ཡ་ཡིག་གཟུགས་ཡ། ད་འོ་དེ་རེད་རེད་ཡ། བྷི་ལེག་བོར་ཌི་དང་གི་རིན་བོར་ཌི་བྲིས་ན་འོ་ཡིག་གཟུགས་དེ་ཡག་པོ་འདུག་མི་ཚང་མ་ཡི་དེ། མི་ཚང་མ་ད་ཧང་མ་སྟ། མང་ཆེ་ཡག་པོ་འདུག་ལབ་གི་རུ་ཕིལ་བྱེད་སྲིད་ཡ། དེབ་ནང་ན་ང་ཁོ་ཡག་པོ་མཐོང་སྲིད་ཡ། ཁོ་ཡིན་ནའི་ཡིག་གཟུགས་དེ་འདིར་མི་སྐམ་པོ་ཞིག་ཡིག་གཟུགས་རྒྱག་པ་བྱེད་འོ་དེ་ཕ་དེ་དེ་ཕ། རྒྱག་པ་དེ་རིང་པོ་མིན་ནས། ད་རིང་པོ་ཡིན་ནའི་རྒྱག་པ་ཡིན་ནའི་ཕ་ཡིག་གཟུགས་ཕ་ཕ་ཕ་ཡིན་ན་རྒྱག་པ་ལེགས་ལ། རིང་པོ་ལ་ན་ཡ་ར། ང་གར་ཐོག་སོང་རྒྱ་ཡུ་ཊོན་ང་ཚོ་དབྱིན་ཇིའི་ཡིག་གཟུགས་དེ་རྒྱ་ཡུ་ཊོན་ཡག་ག་འདུག་ཡ། ས་སྨྱུག་བྲིས་ས་འཇག་མ་ཡོད་ར། དེ་ག་ལ་ཡིན་ནའི་རེད། དེབ་ནང་ལ་ཡིན་ནའི་རེད། གཉིས་ཆ་ནང་ལ་རྒྱ་ཡུ་ཊོན་ཅིག་དེ་ཡག་ག་མཐོང་སོང་། དེབ་ནང་ཁྱོད་མགྱོགས་པོ་བྲིས་ན་ཡང་ཡག་པོ་བྲིས་ར་མི་འདུག་ད་ལྷོད་ལྷོད་བྲིས་ན་ཁྱོད་ཅིག་ཡག་པོ་འདུག་ངས་ཞིག་ག་རེ་ན་ཡིག་གཟུགས་འདི་ཚོ་སྤུ་གུ་མཚམས་མཚམས་ཡིག་གཟུགས་མགོ་ཡག་པོ་ཚུགས་མེད་རྒྱུ་རུ་ཅིག་ཡོད། ཉི་མ་རོགས་པ་ཚོས་ལབ་ཁྱོད་འདི་ཡིག་གཟུགས་འདི་ཁྱོད་རང་ཡིག་གཟུགས་འདི་འདི་ཁྱེད་ཚོ་འགྲོ་འདུག་ལབ་ནས་ལབ་ཡ་ལབ་རེད་ཡ། གཅིག་བྱས་ཙང་ཡིན་ནའི་བོད་ཡིག་གཟུགས་དེ་བསྡུར་ས་རོགས་མི་འདུག་བོད་དེ་ཁྱོད་ཡག་ཡོད་ཤག་ལ། བོད་ཡིག་དེ་བོད་ཇོ་བོ་ཀོར་ཀོ་མ་ཡིན་བཟོས་ནི་ཡིག་གཟུགས་ལབ་ན་བོད་ཡིག་དང་དབྱིན་ཇི་ཆ་ཚང་ཚུགས་པོ་ལ། མ་བོད་དེ་ཁྱོད་ཡག་ཡོད་རེད། བོད་ཡིག་ཡ་ང་ཚོ་རྒན་ངག་དབང་བསྟན་འཛིན་དང་རྒན་བཟང་པོ་ལགས་ཀྱི་བཀའ་དྲིན་རཱཇ་པུར། ཨ་ནི་བོད་ཡིག་གཟུགས་ཡག་ དགེ་མིང་བཏོན་མ་ད་བོད་ང་ཚོའི་དགེ་རྒན་ལ་མིང་བཏོན་ཡོད་ད། ངའི་དགེ་རྒན་ཚོས་བོད་དགེ་ལ་ཡག་བྱས་ཡོད་ད་མིང་བཏོན་མེད་ཡོད། ཡག་པོ་ཡོད་ད། ཡིག་གཟུགས་དེ་ཡང་ང་ཚོའི་བོད་དགེ་ལ་ཡིག་གཟུགས་ཡག་པོ་དཔེ་ལབ་ཡོད་ད་ཡོ། ཡིན་ནའང་ང་རང་ད་ཏིས་ཏིས་ཅིག་ཏིས་ཡོད་མ་གཏོགས། འཛིན་གྲྭ་12་ལ་ཐོན་ད་ཡིག་གཟུགས་ཡག་བྱས་ཡོད། ཀོ་ན་པུ་ཡིག་གཟུགས་ཡག་བྱས་ཡོད། ཀུ་ཅིག་ཡིག་གཟུགས་ཡག་བྱས་ཡོད། ང་ལ་བསྟོད་ར་བཏང་ཟེར་ཉི་མ་ང་འདི་ཝོག་ཤོབ་འགྲོ་དུས་ག་ལ་དགུན་ཁ་ཝོག་ཤོབ་འགྲོ་དུས་ང་ཚོ་ཁ་རེ་ཟབ་སྦྱོང་འགྲོ་དུས་ཟབ་སྦྱོང་དེ་ལ་འགྲོ་ར། དེ་མིང་ཁ་རེ་ད་བུད་མེད་ཏན་ཏྲིག་སྐུལ་ལ་མང་པོ་མ་ད། དེ་དེ་མིང་ཁ་རེ་དེ་མིང་ཧུན་སུར་ཧུན་སུར། འོ་དེ་ལ་ངའི་ཡིག་གཟུགས་ཡག་པོ་འདུག་ལབ་པར་འདུག་པས། འོ་ད་ཡིན་ནའི་ཁྱོད་ཡང་ཀམ་པེར་བྱས་ན་ད་ཡག་པོ་མེད་ཀྱི་རེད། ཡིན་མིན་ཟེར་འོ་དེ་རེད་ད། དབྱིན་ཇི་ཡིག་གཟུགས་ཁྱེད་རང་ཡག་འདུག་བོད་ཡིག་གཟུགས་དེ་སང་ཡག་འཛམ་གླིང་ཆེན་པོ་དཔེ་ཡོད་ད། ཡིན་ནའི་ཉི་མ་མཉམ་ཀམ་པེར་བྱས་ན་འཛམ་གླིང་འདི་ཧ་ལས་ན་ཆུང་ཆུང་ཡོད་རེད། འོ་དེ་རེད་ད། འོན་ཀྱང་ང་ངའི་ཡིག་གཟུགས་དེ་ཡག་པོ་ཡོད་རེད་ད་ར། ཡིན་ནའི་ཡང་ཁོ་འགྲམ་ལས་དེ་ཉི་མ་ལ་རང་སེའུ་སེའུ་ཕུན་ཤོག་འོན་ཀྱང་ཁོ་འགྲམ་ལས་དེ་ཡང་ཡིན་དེ་དེ་མ་ཆ་ཡ་ལ་འོན་ཀྱང་ཡ་ད་ད་ནེག་སི་ཊི་དྲི་བ་རྗེས་མ་འདི། མ་ཚད་ནོ་ད་རིང་ཐིམ་ཡ་སེའུ་ཡིན་ཟེར། ཚང་མ་སེའུ་སེའུ་སེའུ་རུ་རེད། འདི་ད་འདི་མེད་ང་རང་གཉིས་འདུས་མེ་ཅིང་རེད་ཤི་ར། དེ་རིང་གཉིས་འདུས་མེ་ཅིང་རེད། ཨ་སོ་ཨ་ནི་དྲི་བ་རྗེས་མ་འདི། ལ་ད། དྲི་བ་འདི་ལན་ཁྱོད་རྒྱབ་ངས་རྒྱབ་ང་། དྲི་བ་ག་རེ་དང་ངས་ང་རང་ང་རང་གཉིས་ཀ་ཅིག་ཆང་ས་ག་ཅིག་ཚེས་གྲངས་ག་དུས་ལ་ཆང་ས་རྒྱག་རེད། ཟླ་ཚེས་ཆང་ས་ག་ཅིག་ང་ལ་ང་ཤེས་ཀྱི་ཡོད། ཟླ་ཚེས་ང་ཡི་ཤེས་ཀྱི་ཡོད་ནི། མཉམ་དུ་ལོ། དང་། སྤྱི་ཟླ་ལྔ་པའི་ཚེས་3། ཚེས་3། 2023། 2023ལ་རེད། ད་ལོ་གཅིག་འཁོར་རོགས་དུ་ད། ད་མ་སོང་ཡ། ནང་ལ་གཉིས་ནང་ལ་ད་ང་ཡ། ཨ་ནི་ནེག་སི། ཆ་ས། ད་དྲི་བ་ཅི་རེད། ཨ་ལེ་ལེ་ཨ་ནི་དྲི་བ་ད་ག་ཚོད་ཆ་ས་བཞི་བ་དེ་ལས་བཞི་བ་དེ་ཡོད། ཨ་ལེ་ཧ་དྲི་བ་བཞི་བ་དྲི་བ་ཅི་རེད། དང་ཤོས་ངས་ཁྱོད་དྲི་བ་བཏང་རྒྱུ་བརྩིས་ན་དྲི་བ་ལྔ་བ་ཆ་ཤ་ད་ལྟ་བཞི་བ་ད་དྲི་བ་བཞི་བ་དེ་ག་ལ་ན། ཁོ་ལ་དང་ཤོས་ངས་དྲི་བ་བཏང་རྒྱུ་ན། དང་ཤོས་ངས་ཁྱོད་ལ་བོད་སྐད་ཐོག་ནས་འདི་ག་ལ་བར་ལ་ས། ཨ་ལེ་འོ་དེ་བརྩིས་མ་རེད། ས་ཁོར། འོ་དེ་དང་དྲི་བ་ཀྲོ་ཀྲོ་བདུན་འདུག་བདུན། ཁྱོན་བསྡོམས་བདུན་འདུག་ད་དྲི་བ་ག་ཚོད་རེད་ང་བཞི་བ། བདུན་ནས་མང་ཆ་ཚིག་ད་ན། ད་བཞི་བ་རེད་དྲི་བ། ཨ་བཞི་བ། ཨ་ལེ་ད་མགྱོགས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 ་བསྐུར་དགོས། ང་རང་གཉིས་ནས་ཡོད། སྡོམ་ཐག་དང་དེ་འདྲ་མང་པོ་མཐོང་གི་ད། སི་པའི་ཌར། ང་ཚོ་དེ་འདྲ། སི་པའི་ཌར་དང་། དེ་ཚོ་རིགས་ལ་སུ་གི་ཧན་ཌལ་མང་ཆེ་བ་རེད། ལག་པ་འཆང་བྱས་ད་ཅིག་ཕར་གཡོལ་འགྲོ་བྱེད་ར་འདི་སུས་བྱེད་ཀྱི་རེད་ལ། I'm the man of the house. Man of the house. Man of the house. Woman of the house. Woman of the house. སོ་སོ་man ག་ཅིག་ལ་man སྟོབས་ཤུགས་ཆེ་མཐོང་གི་འདུག man of the house ལ། ཐག་ཐག་ཐག་Woman of the house. ཇུ་གོ་ཇུ་གོ་དེ་ཚོ་སྐད་དེ་ཚོ་ཡ་འོ་དེ་དེ་ཡག་ག་ད་འོ་དེ། འོ་ཁོ་ཞེ་སྐྱོར་སྙིང་རྗེ་ཁོ་གདོང་ད་ན་དོ་སྟོ་ད་ཡ། གུ་རེ་ཞེ་སི་པའི་ཌར་དེ་ཚོ་ཞེ་སྐྱོར་ངའི་ལག་པའི་སྐད་དེ་ཚོ་ཡ། ཁྱི་རེ་ཞེ་སྐྱོར་ཡ། ཁྱི་དེ་ཚོ་ཧབ་གི་རེ་ཞེ་སྐྱོར་ཡ། རེད་རེད། གློག་ཀོ་ཆ་ནི་ཡོད་ར་རྒྱའི་ཡུ་རེན་གློག་ཀོ་ཆེ་ཡོད་རེད་ཡ། གློག་ཀོ་ཆ་ནི་ང་ཚོ་གློག་ཀོ་འདི་ལས་ན་ང་ཚོ་དོམ་ཐག་དང་དེ་འདྲའི་རིགས་དེ་ཚོ་མ་པ་གཡུག་ཡ་འགྲོ་འདུག་ཟིན་ནི་གཡུག་དང་ང་ཚོ་ཞེ་དོམ་ཐག་དེ་ཚོ་མཐོང་བ་ལ་ཅིག་ཞེ་ཁྱི་དེ་ཚོ་དེ་ཆེ་ཐག་ལ་ང་ཞེ་འདུག་ཡ། སེམས་པ་ཆུང་ཆུང་། ད་འདི་འདིར་ད་ཡང་ཁ་ཤས་ཀྱིས་ལྟ་ཉིན་ཁ་ཤས་ནི་བསམ་གི་ཨེ། ད་འདི་ནང་ལ་རྒྱའི་ཕུན་ཚོགས་ད་གློག་ཀོ་མི་འདུག་བུ་མོ་འགྲོ་ཞིག་འདུག་ལ་ནི་ཁ་ཤས་འདི་བསམ་གི་ད་ཁྱེད་རང་ཀླད་པ་ནང་བུ་མོ་འགྲོ་འདུག་བསམ་རྒྱུ་འདི་ན་ཁྱེད་རང་ཇེན་ཌར་བྷ་ཡ་སི་བུ་མོ་དབྱེ་བ་ཕྱེ་དགོས་ད་བྷ་ཡ་སི་བྷ་ཡ་སི། ཡ་ཡ། བྷ་ཡ་སི་བྷ་ཡ་སི་ར་བྷ་ཡ་སི་ཨོ་ཁེ། ཨ་ནི་འོ་འདི་བྱེད་དགོས་ད་བྱས་ཙང་བུ་དང་བུ་མོ་སུ་ཡིན་ནའི་གློག་ཀོ་ཆེ་ཆུང་བ་ཡོང་སྲིད་རེད་བུ་མོ་དབྱེ་བ་ཡོད་མ་རེད་ད་འདི་ལ། རོལ་འདུག་ད་ཁྱོད་ཅི་ཟེར་ནི་གི་གི་རེད་ཤི་ད་ནེག་སི་ཏུ། དེ་དེ་ག་བརྙན་ཐུང་མ་ད་དྲི་བ། དྲི་བ་འོ་ནེག་སི་དྲི་བ་འོ། རྗེས་མ་དྲི་བ་དྲི་བ་རྗེས་མ་ལ། དྲི་བ་རྗེས་མ། ད་ཁུར་དང་ང་ཐང་ཆད། ཨ་ནི། ནང་ག་ཅིག་གསང་སྤྱོད་སུས་མང་བ་སྤྲད་ཀྱི་རེད་གསང་སྤྱོད། གསང་སྤྱོད་དེ་དེ་དང་ནི་གསང་སྤྱོད་སྤྲད་མཁན་ཅིག་ཧར་པིག་དང་གསང་སྤྱོད་སྤྲད་སྤྲད་ཉིན་ཧར་པིག་ནང་ག་གྲོགས་པོ་འགྲོ་ཆ་ཤི། ད་ནི་ཉིན་བྱེད་ཁོ་གསང་སྤྱོད་སྤྲད་ཁོ་ཡག་ཡོད་རེད་ཁོ་རང་སྤྲད་རེད་གསང་སྤྱོད་རེད་ང་ཉི་མ་ཉི་མ་ཁོ་རང་ནི་གསང་སྤྱོད་སྤྲད་སྤྲད་མེད། ནང་ལ་ན་ནི་ཡོད་ན་མེད་ན་གསང་སྤྱོད་གཙང་མ་ཉར་ཡ་དེ་གལ་ཆེན་པོ་རེད་ད་གསང་སྤྱོད་ན་ཚ་མང་པོ་ལི་ར། ར། གསང་སྤྱོད་གཙང་མ་ཉར་ཡ་གལ་ཆེན་པོ་རེད་ནི་གསང་སྤྱོད་དེ་ཚོ། ཧར་པིག་ཞིམ་ཅི་སྨན་ལུགས་ཚང་མ་ཆེ་པོ་རེད། དེ་རིང་ཞུ་ཤེས་འདུག་ཤི་ར་དེ་སྐད་དེ་ཆེས་རྒྱག་དགོས་འདུག་ཤི་ཁ་ཚིན་ཡོད་མི་ཅིག་དཀའ་ལས་སྤྲད་ཤི་མི་ཅིག་བ་ཆེན་རྒྱག་ཤི་ར། ང་དཀའ་ལས་ཡོད་འདུག་རེད་ཤི་ང་མི་དེ་ཚོར་སོང་ར་ང་དཀའ་ལས་ཡོད་འདུག་དཀའ་ལས་ག་རེ་ཡོད་ལབ་ན་ལ་ཤི། ངས་སྐད་ཆ་བཤད་དུས་སྐད་ཆུང་བཏང་སྐད་ཆུང་བཏང་ཁོ་ཅིག་དེ་སྐད་ཆེར་བཏང་ད་ང་ད་དེང་སང་ད་ང་ཨེ་ཌིཊ་བྱེད་ཨེ་ཌིཊ་དེ་ཚོ་མགྱོགས་མགྱོགས་བྱེད་བྱ་བ་ར་ང་བརྙན་ཐུང་དེ་ཚོ་གང་ས་ཨེ་ཌིཊ་ལྟ་ཐུབ་མི་འདུག་ཡ་གཞན་པ་ང་སྔོན་མ་ཡིན་ན་ང་ངས་ཁོ་པར་འདི་ལ་བརྙན་ཐུང་ཁོ་གི་པར་འདི་ལ་ངས་སྐད་དེ་ཆེར་བཏང་གི་ཡོད་ང་ར་དེ་ཆུང་བཏང་གི་ཡོད་ད་དེང་སང་ཨེ་ཌིཊ་བྱེད་རང་འདུག་ད་རུ་ལ་ནི་བཞག་ཞུ་ཡོད་ཡ། དཀའ་ལས་དེ་བ་བྱས་ཙང་སྐད་ཆེས་རྒྱག་པ་ཡིན་ད་སྐད་ཆེས། ཆུ་ཚོད་དེ་སོང་བ། ཨ་ནི་ནེག་སི་ཊི། དེ་རིང་ཡང་པར་རྒྱལ་ཞུ་ཞིག་ལས་ཙང་། ཁ་ལག་སུས་ཡག་ཟེར་ལ་ཤི། ཁ་ལག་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 ང་ཡག་བཟོས། ཁ་ལག་ཁ་ལག་ཡིན་ན་ཡང་ངས་བཟོས་མེད་ཡ་མཚམས་མཚམས་མ་དུ་བཟོས་མེད་བཟོས་རྒྱུ་དེ་ང་ཡག་བཟོས་ཡོད་ར་ཡིན་ན་ཡང་གཏུབ་པའི་དེ་ཚོ་ཁོ་ར་གཏུབ་བཅུག་ཡོད། གཏུབ་ཡ་ང་གཏུབ་ཡ་ང་གཏུབ་ར། གཏུབ་པའི་དེ་ཚོ་ཡག་གཏུབ་ད་ཁ་ལག་བཟོས་དེ་ན་ག་ཚོད་འགོར་དངོས་དེ་གཅིག་པོ་ཚོ་རེད་གཏུབ་ཡ་དེ་ཚང་མ་ཚོ་འགོར། ཁ་ལག་ངས་མུ་རི་ན་ངས་བཟོས་དང་། དྲི་བ་ཆེན་པོ་ཞིག་ལ། མུ་རི་ན་བཟོས་ཡོད་ད་ཁ་ལག་སུ་ཡིས་ཞིམ་པ་བཟོས་འདུག་ལ་ར། ཞིམ་པ་ང་བཟོས་ཡོད་ཡ། ངས་ཀྱི་ཁོ་ཨེ་སི་སི་ཊེན་ཊི་རེད་ཁ་ལག་བཟོས་དེ་ར། རེད་རེད། ཤེཕ་ཨེ་སི་སི་ཊེན་ཊི། དེ་ཁ་ལག་ད་རྒྱ་ཡུ་ཀྲེན་གྱི་ཞིམ་པ་བཟོས་རེད་དངོས་གནས་རེད་དེ་ད་བདེན་པ་རེད་ར། ང་ཁ་ལག་མང་བཟོས་ཡོད་དེ་ནས་ང་བཟོས་ཡ་ཡང་ཡག་པོ་བཟོས་ཞིམ་པོ་བྱེད་ར་ཆགས་ཀྱི་མི་འདུག་ད་དེ་རྗེས་ལ། ད་ཁ་ལག་ངས། ལས་རེ་གཉིས་རེ་ནས་མ་ཉལ་བ་ཅིག་བརྙན་ཐུང་ག་ཡིན་བཟོས་ཡོད་ལས་རེ་ཞིག་ག་ས་ཡིན་ས་མེད་པ་ར་འོ་ཅིག་ད་རིང་ད་ཟེ་འོ་སམ་བཟོ་ཅིག་བརྙན་ཐུང་ཨ། ལས་མེད་ད་ཨིན་དྲི་ལས་ཡོད་འགྲོ་ཞིག་ལས་མ་རེ་ངས་ཡོན་ཅི་ར། མི་དེ་ཚོ་ལས་ཡོད་འགྲོ་ཞིག་ལ་ན་འདི་ལ་འོ་རེ་ཨ་ཙི་མི། ཀ་མེན་ནང་ཨིན་དྲི་བྲིས་ཡོད་འགྲོ་ཞིག་ནས་ཁུ་ཤི་མ་སྤྲད་ལོ་འོ་དེ་ལས་ཡ་ང་རང་ཟི་ནི་ཁྲུ་འདུག་འོ་ཕྱིན་ཡ་ར། རེད་རེད། དེ་རིང་མང་པོ་འགྲོ་རེད་ཡ། ད་རིང་ང་ཚོ་ཡ་མ། ཊེ་རེ་ཝལ་མང་པོ་བྱེད་ར་འོ་དེ་རེད། ད་འདི་གཅིག་ལབ་ར་ཁ་ས། ད་ཁ་ལག་ད་ཁྱེད་རང་གི་ཞིམ་པ་ང་ཡང་མང་པོ་གོམ་པ་རྒན་པ་འོ་ཕྱིན་ལ་ད། བརྙན་ཐུང་དཔེ་རིང་ཁ་ལག་ད་ཁྱོད་ཡི་ཞིམ་པ་བཟོས་ར། བཟོས་ངས་མང་ང་བཟོ་གོ་ར། ངའི་ཁ་ལག་བཟོས་རྒྱུ་ནི་ཞིམ་ཤོས་ག་རེ་ཁ་ལག་མང་པོ་བཟོ་གོ་ར། ཁ་ལག་བཟོས་ནི་ཞིམ་ཤོས། ཐུག་པ་ངས་ཐུག་པ་ཞིམ་པོ་བཟོས་འོ་ཐུག་པ་ཡང་དགའ་བོ་ཞེ་དྲག་མི་འདུག་ད་ཞིམ་ཤོས་ག་རེ། ད་མོག་མོག་ད་མང་པོ་བཟོས་ཡོད་ད་ངས་ཁ་ལག་དཔེ་མང་པོ་བཟོས་ཡོད། མོག་མོག་འདི་ཚོ་ཞིམ་པོ་བཟོས་འདུག་གི། མོག་མོག་ཞིམ་ཤོས་རེད་དེ། མོག་མོག་འདི་ཚོ་ག་ཡི་མོག་མོག་ག་ཡི་པ་ལག་པ་ནིར། པ་ལག་པ་ནིར་ཞིམ་པོ་བཟོས་འདུག་ཞིམ་པོ་ག་རེ་བཟོས། པ་ལག་ཝེཇ་མོག་མོག་འདི་ཚོ་ཞིམ་པོ་འདུག་ཨ་ནི་ཤ་མོག་མོག་ཤ་ལ་ཞེ་དྲག་དགའ་བོ་ཡོད་མ་རེད། ཤ་དགའ་བོ་མེད་ལ། ཝེཇ་མོག་མོག་འདི་ཚོ་ཞིམ་པོ་བཟོས་འདུག་སྙིང་རྗེ། ཨ་ནི་འདི་ཚལ་སྔོ་སྐྱོ་འདི་ཚོ། ཚལ་སྔོ་སྔོན་མ་ང་ཞིམ་པོ་རུ་ཚོར་གི་དེང་སང་ང་རང་ཁ་ཚ་ཡོད་ཟེར་ག་སྙིང་རྗེ། དེང་སང་འདི་ག་རེ་ལབ་ན་ངས་ཆུ་ཚོད་བརྒྱབ་ཡོད་སྔོན་མ་སྣུམ་ནང་སྔོ་གི་ཡོད་ཡག་པོ་བྱས། འོ་དེ་དེ་ཆུ་ཚོད་བརྒྱབ་ན་དེ་གཟུགས་པོར་ཕན་པ་དང་དེ་བྲོ་བ་ཞེ་དྲག་ཤུགས་ཆེན་པོ་ཡིན། ན་ང་ཟོས་ཙམ་གྱིས་ཞིམ་པོ་འདུག་ཁྱོད་རང་ཚང་མ་ཞིམ་པོ་འདུག་ལ། ཚང་མ་ཞིམ་པོ་འདུག་གཅིག་བདམས་ནས། ད་ལ་སན་མོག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 ་ཨ་ལེ། ང་རྒྱ་ཡུ་ཀྲེན་གྱི་ཁ་ལག་བཟོས་རྒྱུ་ནི་ཞིམ་ཤོས། བྱ་ཤ་གི་བི་རི་ཡ་ནི་བཟོས་རེད་ཡ། བྱ་ཤ་བི་རི་ཡ་ནི་མཉམ་དུ་རའི་ཏ། རའི་ཏ་མེད་ན་ཡང་ཞེ་དྲག་མི་འདུག་ད་རའི་ཏ་དེ་ཟུར་ལ་ཡོད་ན། ཞིམ་པོ་འདུག་ད་ང་ཚོ་རོགས་པ་ཚང་མ་ཡང་རྒྱ་ཡུ་ཊུབ་གི་ཅིག་འོ་འདི་ལ་ཉོ་རྒྱུ་ཡ། ཅི་ཀེན་བི་རི་ཡ་ནི་མ་རེད། ད་ཅི་ཀེན་པ་ལའོ་ལབ་མ་རེད། པ་ལའོ་ལབ་རེད། བི་རི་ཡ་ནི་ལབ། ད་ཅི་ཀེན་བླུག་རྒྱུ་དྲན་ཡང་བླུག་རྒྱུ་ནི་བི་རི་ཡ་ནི་འགྲོ། ད་པ་ལའོ་འགྲོ་ལབ་ད། ད་བི་རི་ཡ་ནི་ལབ་ན་པ་ལའོ་འགྲོ་ཏེབ་འགྲོ་རེད། ད་བི་རི་ཡ་ནི་ད་པ་ལའོ་གཉིས་ཀ་འགྲོ། ཨི་འདི་འགྲོ་འགྲོ་འགྲོ། ཡ་ད། ད་དྲི་བ་གཞན་པ་ཞིག་གོ། ཉམས་ལེན། ཉམས་ལེན་བྱེད་དགོས་སོ། ཡ་ཡིན་ནོ་རིང་པོ་ཆགས་ན་འདི་པར་གཉིས་པ་འདི་ས་པར་དང་པོ་གཉིས་པ་འགྲོ་སོང་། ལ་མེད་དྲི་བ་དྲི་བ་དྲིས་ལན་གཅིག་པོ་བཞག་བཞག་ཡ་ཡིན་ནི་གལ་སྲིད་རིང་པོ་ཆགས་ན། རིང་པོ་ཆགས་ན་དྲི་བ་དྲིས་ལན་གཅིག་པོ་བཞག་ཨ་ནི་ག་རེ་འདི་གི་ནེག་སི་ང་ཚོ་ད་ནམ་གི་ནས་འདི་བྱེད་རྒྱུ་འདི་ག་རེ་གཟའ་ལྷག་པ་འགྲོ་ཅིག་བླུག་འོ་ལེ། ད་འདི་ནས་སྐད་ཆ་བཤད་དེ་ན་རིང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 ་། ད་ག་ཡ་མ་རེད་ལ་ད། ལ་ལ་ལ་ད། རིག་པ་ཞེ་པོ་ཡོད་ཁུལ་ད་བརྙན་ཐུང་གཅིག་བཟོས་པ་དུམ་བུ་གཉིས་བཏང་ན་རྗེས་ལ་མགོ་ནས་བཟོ་མ་ལ་ཆ་ཆ་བཏང་ཤེས་ཤོག་རིག་པ་དེ་ཡོད་རེད་ཅང་ཙི་གི་ལ་ལ། ཨ་ཡ། ལ་ད་དྲི་བ་ལ་ད། ཨ་ནི། དྲི་བ། ཁ་ཁུ་བ། ཁྱོད་གཅིག་ལན་ཡིན་མ། ང་རང་གཉིས་ཀྱིས་ང་ཁྱེད་ལ་དགའ་གི་འདུག་ལན་དང་ཤེས་སྲིད་ལ། སོང་བ་ཞིག་ལན་མ་ཕར་ཚུར་ཆར་ད་གོ། སོ་སོ་ཚོ། ང་ད་ངའི་ལ་ཡིན་བསམ་གི་འདུག་ཁྱོད་ལ་ཡིན་གི་རོ། ཁ་ཅིག་ལ་ཡང་ཁྱོད་ཡང་སྐད་གྲགས་འོ་ཟེར་རྒྱུ་ར་ཡང་ཡུ་ཊུབ་པར་སྐད་གྲགས་ཚ་བོ་ཡོད་རྒྱུ་ར། ཏིས་ཅི་ཡོང་། ཏིས་དེ་ར་ཡང་། སྟོབས་སྟོབས་སྟོབས། ནང་འགྲོ་ཡིན་ན་འགྲོ་མེད་ན་དེ་ཕྲག་དོག་འགྲོ། ནང་ད། ཚོད་ཚོད་ནང་འགྲོ་མ་ཟ། སྣང་བ་འགྲོ་ཟེར་ལ་ནི་ཨེ་འདྲ་ལན་ཡོད་མ་རེད། ད་སྣང་བ་ལན་དེ་དང་པོ་ཉིད་ལ་ག་རེ་མི་ལན་དེ་ཐུ་ཐུ་ཐུ་ཤི་ག་དེ་ནི་ཤི་ཨ་ནི་ཤི་ནི། ཐུ་ཐུ་ཐུ་ནི་ད་སྣང་བ་འགྲོ་ཡ་བརྗོད་ར། སྣང་བ་ད་འགྲོ་ཡིན་ནི་ཁ་ནི་ཚིག་གསུམ་དེ་མ་ཐོན་ཡ་ཅག་ཚིག་གསུམ། འོ་ཅི་འདྲ་ལ་ས་ང་ནི་འདྲ་འགྲོ་ས་མི་འདུག་ཅི་ད་ནི། ཁྱོད་ལ་ཡི་འགྲོ་སྟངས་འགྲོ་ཅི་ཡང་ཡིན་ནི་ཅི་ཕུག་གི་ལ་ག་ཡ་འགྲོ་ཅི་ད་འདི་འགྲོ་འགྲོ་སྟངས་འགྲོ་ཅི་ད་ཡིན་ནི་བུ་མོའི་ངན་སྣང་བ་འགྲོ་ན་ལ་ན་འགྲིག་གོ་ད་ཁ་སང་འགྲིག་གོ་རེད། རེད་རེད་རེད། ཨ་ནི་ནི་ང་ཉིད་ནི་ང་ཁ་ཉིད་ལ་སང་ཡིན་བསམ་གི་འདུག་ག་ན། ལ་ཡིན་གི་རོ། ང་འདི་རོ་དྲན་པ་མི་འདུག་ཨེག་ཛེག་ཏུ། རེད་རེད། ངས་མེ་ཏོག་ཤི་ལས་ས་དྲན་པ་དེ། དྲན་པ་འདུག་དེ་ད་ངས་བརྙན་ཐུང་བྱེད་པ་ན་ལ་ཡིན་ས་མིན་ཅེ། ག་རེ་རེད་ག་རེ་རེད་མེ་ཏོག་མེ་ཏོག་ད་ལོ་སིལ། ཁ་ཆག་གཅིག་སྤྲད་ས། གཞན་པ་ཅིག་ཁ་ཆག་མ་འདྲ་གཉིས་ལ་ངས་གཅིག་སྤྲད་ཡིན་ད། དྲན་པ་དེ་དང་། སྟོབས་སོ། དྲན་པ་མི་འདུག་ཚུ་མ་འདྲ། དྲན་པ་བརྗེད་ཚར་ཡིན། ཨ་ལེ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 ་ཧ་ཧ་ཧ། པ་ལང་པུར་ལ་འདི་དྲན་པ། ང་གཉིས་ཁུ་འདི་ཚོ་འདི་ཚོ་གཉིས་འདི་བྱས་ནས་ཏེ་བལ་ག་ཉ་ཐང་ཆེ་ཉ་འདི་འདི། འོ་འདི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 ་བྱས་པ། ངའི་ཇོ་ལ་ན་མེ་ཏོག་དང་ཚང་མ་ཁྱེར་ཡོད་ར་ནི་ཅོག་ལེ་ཊི་ཡ་ཅོག་ལེ་ཊི་ཡང་ཅིག་ཁྱེར་ཡོད། པ་པ་དང་འགྲོ་ར་ང་ཐང་ཆེ་ས་ཨ་ནི་ང་རང་ནི་ཡིན་རྒྱུ་ད་འདྲེ་འགྲོ་གི་ཅེ་ར་ག་ཡོད་ང་རང་ཉ་དེ་པ་ཡོད། ད་ང་དེ་དེ་འདི་བྱས་ག་རེ་སྟོན་ཡོད་ངོ་ཚ་སི་ཡ། ག་འདྲ་སྤྲད་དགོས་ན་བསམ་སོང་མེ་ཏོག་དང་ཅོག་ལེ་ཊི་ག་འདྲ་སྤྲད་དགོས་ན་བསམ་སོང་ར། ར་བློ་ཁོག་ཚང་ར་ཨ་ནི་ཁབ་ཏུ་ད་སྤྲད་མེད་ད་ཅོག་ཙེ་ག་རེ་འདྲ་བཞག་ཡིན་པ། བྱས་ས། ང་དང་ཤེས་ཚེར་སི་ཡ། ཏིས། འོ་དེ་འདྲ་རེད། ཞུས་འགྲོ་པ་ལང་པུར་ཡང་ངོ་ད་མ་ལས་ཆེ་ཐང་ཅིག་དང་འོ་དེ། ད་དེ་བྱས། ཨེ་གཞན་པ་ད་ཆོག་ཁ་ཤས་བཤད་པ་ར་རྒྱ་ཡིག་རེད། བཤད་ཡ། ཤེས་ཤེས་ཤེས། ཉེ་མ་ང་དང་རྒྱ་ཡིག་རེད་ཕ་ཡུལ་ལ་འགྲོ་ར་དེ་དེ་ངེད་པ་ལམ་ལ་ཐུག་རེད་ཡ། ཨ་ནི་སྐྱོ་པོ་བྱུང་སོང་། ད་དེ་དུས་རྒྱ་ཡིག་རེད་ག་ར་ལ་ད་ཕ་ཡུལ་ལ་འགྲོ་རྒྱུ་ག་ཅིག་བརྙན་ཐུང་འགྲོ་ལོས་ཡིན་ཟེར་ར། ང་ཚོ་བོད་ཡིག་རྒན་ལགས་ལ་ཁ་པར་བཏང་ཤག་ཨ་ལེ། དེ་ཁ་པར་ལ་ཁ་པར་བཏང་ཤག་རྒན་ལགས་རྒན་ལགས་ལ་ད། རྒན་ལགས་ཡ་ཨ་ཨོ་ཡེ་ལ་ད་ཁ་ཆེ་སོ་ལ་ད། རྒན་ལགས་ནེ་པཱལ་གྱི་བུད་མེད་དང་ད་ཆ་ག་འདྲས་ན་རེད་བ་ནི་པ་ལ་པ་ལ་རེད། མ་རེད་ཧོབ་མེད་ལ་ཧོབ་མེད་ལ་ང་ཧོབ་མེད་ལ་འདི་ཉིན་ནུང་འདི་བྱེད་ཡོད་ར། ཧོབ་མེད་ལ་དྲན་པ་ཅིག་ཞེ་མ་ང་ནམ་རྒྱུན་ཤེས་ཀྱི་ཡོད་དེ་ཕ་ཡུལ་ལ་འོ་རེད་ཡིན་ན་ཡང་། སི་ལི་མི་སི་ཊེག་ཆགས་ད་ཙམ་ཙམ་ཡང་འོ་འདྲ་འགྲོ་ཡོད་ར། ཚང་མ་ལ་ཡོང་གི་འདི་ད་ཡང་། ཉི་མ། འོ་དེ་ཡང་ཆོབ་ཚོགས་དུ་ཡང་། གཅིག་འདི་ཚོ་ཙང་གཅིག་ཁ་ཤས་སུ་ཕ་ཡུལ་ནས་ད་ང་ཚོ་ང་ད་རྒྱ་ཡུ་ཊུབ་ང་རང་གཉིས་དེ་ཤིང་ཀོར་ན་ང་ནེ་པཱལ་ན་རེ་སྤོན་ཊ་ལ་སླེབས་ར། སྤོན་ཊ་ལ་སླེབས། ཕ་ཡུལ་ནས་ད་སྤོན་ཊ་ལོ་སླེབས། གཞིས་ཆགས་ལོ་སླེབས་ལྡི་ལི་ལ་ལྡི་ལི་ལ་སླེབས་ར་མོ་ཊ་ནང་ཤོད་ར། འོ་དེ་དེ་འགྲོ་དུས་ཙམ་པ། རྐང་འཁོར་མ་ད། སྤྱི་སྤྱོད་རླངས་འཁོར། གུཌ། དཔེ་ཡག་པོ་དཔེ་ཡག་པོ། ཨ་ནི་དེ་དུས་མུ་གུ་ལ་ཤ་ད། ཕ་ཡུལ་གྱི་ཅིག་ས་ཆ་མུ་གུ་ལ་རེད་མུ་གུ་རེད་ཅིག་ལ་ཤ་ད། དེ་ནི་པཱ་ལགས་ཅིག་དང་ཨ་མ་ལགས་ཅིག་ཕ་ཡུལ་བོད་པ་བུ་མོ་ཞིག་དང་དེ་སྐུ་ཞབས་ཅིག་མཉམ་ཁྲིད་རོགས་ཅིག་དང་ལྡི་ལི་བར་དུ་ཁྲིད་རོགས་ཅིག་དང་ལ་ང་ཚོ་བོད་པ་འགྲོ་ཡིན་པ་ཧ་གོ་ད། སོན་པུ་ལ་སླེབས་དུས། ཨ་ནི་དེ་དུས། མོ་ཊ་ནང་འགྲོ་དེ་ད་མཚན་འདྲ་བོ་ཅིག་ལ་སླེབས་ས་ཆ་ཅིག་ལ་སླེབས་ས་དེ་དུས་ད་ཨ་མ་དེ་ད་པཱ་ལགས་དེ་མོ་ཊ་ནས་ཡར་ལངས་ང་ཚོ་ཆབ་གསང་བཏང་ག་འགྲོ་ཡ་འགྲོ་ད་ཆུ་ཉོ་ག་འགྲོ་ཡ་འགྲོ་དེ་འདྲ་འགྲོ་ཞིག་ད་དེ་དུས་མར་བབས་པས་ད་དེ་དུས་བབས། པཱ་ལགས་དེ་ཨ་མ་དེ་ཨེ་འདྲས་ལ་ད་ལུང་པ་ག་འདྲས་རེད་ལ་ད་ལུང་པ་དེ་ལ་ལུང་པ་དེ་འདྲས་ལ་མགོ་ཐོན་ས་མ་རེད་ལ་ཟེར། སྐད་མགོ་ཚོས་མ་རེད། མགོ་ཐོན་ས་མ་རེད་ལ་ཟེར་ཡ་བོད་སྐད་རྒྱག་ས་ད་བས་ལུང་པ་དེ་ལ་ང་ཧ་གོ་སོང་ང་རང་སྐད་མགོ་ཚོས་མ་རེད་ལས། ལུང་པ་དེ་ལ་ག་ལ་ཨ་ནི། ལུང་པ་དེ་ལ་མགོ་ཐོན་ས་མ་རེད་ལ་ཟེར་ད་ངས་བཤད་ན་ཡག་ཡིན་ཟེར་ཁྱོད་གྲོགས་པོ་ཡིན་ཟེར་མགོ་ཐོན་ས་མ་རེད་ལ་ཟེར་ད་ཅི་ད་ནི་མགོ་ཐོན་ས་མ་རེད་ལ་ན་ད་འདི་རྗེས་ལ་ལབ་ར་མོ་ཡིན་ལ་ཟེར། སྤོ་ལགས་རྨོ་ལགས་ལ་ཟེར་མགོ་ཐོན་ས་ཕར་ད་ལ་ཟེར། མགོ་ཕ་ཡི་ད་ལེ་མགོ་ཐོན་ས་ཕར་ད་ལེ། མགོ་ཐོན་ས་ཕར་ད་ལེ་ཕ་ནི་མར་ཐོན་ལ་ཟེར་མོ་ཊ་ཅིག་འདི་ཐོན་ས་བྱ་བ་འདི་ལ་མཛུབ་གུ་བཙུགས་ཏེ་ཤག་ཨ་ད་གད་མོ་གཅིག་རེད་གཅིག་རེད་ག་ལ་ན། མགོ་ཐོན་ས། མགོ་ཐོན་ས་མ་མིན་ས། མགོ་ཐོན་ས་མ་རེད་ལབ་ན་ད་འདི་ལ་ལུང་པ་དེ་ད་སོ་སོ་ཆ་རྒྱུས་ཡོད་མ་རེད་ཨ། བྱས་ཙང་གར་ཆེ་བོ་རེད་གར་གར་འགྲོ་བ་རེད་ལ་ཧ་གོ་ས་མ་རེད་ལབ་ར་བོད་སྐད་ཐོག་ནས་ལབ་ན་ཡིན་ཅེ། གོ་མྱོང་མེད་ས་ར། གོ་ཐོས་ས་ཕ་གི་འདུག་ལ་མོ་ཊ་པ་ གོ་ཐོས་ས་མི་འདུག་ལ་རེད་བསམ་སོང་ཞིག་ངས་ཕ་གི་འདུག་ཨ་ལེན་པ། དེ་བྱས་གཞན་པ་ག་རེ་ཡོད་རེད། མཚར་གཏམ་མཚར་གཏམ་མང་པོ་ཡོད་ད་བོད་སྐད་ཅིག་གཞན་ད་དྲན་པ་ཅིག་གང་ཤེས། ཁྱེད་རང་ཨ་ནི་དྲན་པ་ཅིག་ཤག་ཁྱེད་དྲན་པ་དེ། ཁ་ཤས་ཤིག་དྲན་པ་འདི་གསལ་རོ་གསལ་རོ་འགྲོ་ཅིག་འདུག་ད་ར། དྲན་མེད་ན་ག་ཡེ་མ་རེད། ཨ་ནི་ག་རེ། རྗེས་ལ་ཡང་བརྙན་ཐུང་གཞན་པ་བཟོས་ར་དེ་ཡོད། བརྙན་ཐུང་འདི་ཡི་བ་ལ་བཞག་བཞག་འོ་ཡ་གླུ་འདི་ཡ། རེད་རེད། རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་ད་འདི་ཡི་རྗེས་ལ། རྗེས་ཐ་མ་ཞིག་བསྐུར་བ། རྗེས་ཐ་མ་ཞིག་བསྐུར་ར་དེ་ག་རེ། ཁྱེད། ད་འདི་ཡང་འདི་འགྲོ་རེད་ད་ར། གལ་སྲིད་ངས་ང་ཡ་ཅིག་གཤིས་ཀ་ནང་ལོགས་ལ་གཅིག་འགྱུར་བ་བཏང་དགོས་ན་ཁྱོད་ག་རེ་བཏང་ས་རེད། བསམ་བློ་ཡོད་བཏང་སྲིད་འདི་བཏང་དགོས་འདི། འགྱུར་བ་བཏང་དགོས་ཡ་མང་པོ་འདུག་བསམ་ཡོད་ཟེར། ཧ་མ་སོང་། ག་རེ་བཏང་ས་རེད། མཚམས་མཚམས་ཧོབ་ཐོབ་ཏུ་རླུང་ཏིས་ཏིས་ཟ་གི་ཡོད་གི། རླུང་ད་ང་ཡི་ཟ་ཡི་ཡོད། རླུང་ཐོབ་ཐོབ་ཏུ་རླུང་ཟ་ཟ། ཏིས་ཏིས་ཟ་འདུག་དེང་སང་ང་འདི་ཆ་ཞིག་ག་ཨི་རི་ཊེཊ་ཆ་ཆུང་ཆུང་འགྲོ། འོ་དེ་འོ་དེ་འོ་དེ། ཅིག་ཆ་སིང་ཆུང་ཆུང་འགྲོ་ཅིག་ཆ་ཞིག་ག་རེ་བྱས་ན་ཧ་མ་ཁ་སང་དེ་པར་ལས་ཀ་མང་པོ་འགྲོ་ཅིག་ཆ་ས་ག་ན། སློབ་གྲྭའི་ལས་ཀ་དང་མ་རེད། སྒེར་གྱི་ལས་ཀ་འགྲོ་ཅིག་མང་པོ་ཅིག་ཡོད་ར། འོ་དེ་ཚོ་ཆ་དེ་ས་ཐོབ་ཐོབ་ཏུ་མེད། ཅིག་ཆ་ སྒེར་དང་སློབ་གྲྭ་དང་ཚང་མ་ཆ་གི་ ད་སློབ་གྲྭ་ཅིག་ད། སློབ་གྲྭ་ཚང་མ་ད་སྐོར་ར་རྒྱག་ནས་སླེབས་འོ་ར་སློབ་གྲྭ་ལ། འོ་དེ་འདྲ་རེད། འོ་འདྲ་རེད། ད་ལས་ཀ་ཡི་ལས་ཡོད་མ་རེད་ཟེར། ཨོ་ཁེ། ཨ་ནི་ག་རེ་འདུག་སེ་བྱས་ནས་ཨ་ནི་ད་རིང་གི་ཨ་ནི་བརྙན་ཐུང་འདི་གྲུབ་པ་ཡིན། ད་འདི་ནེག་སི་ངས་ཅིག་ང་ཚོ་ཁ་སང་འགྲོ་རྒྱུ་ཅིག་ཡོད། ངས་ལ་ས་འོ་འདི་ཇ་ཁང་དང་ཁ་ལག་ཟ་འགྲོ་རྒྱུ་འོ་འདི་བརྙན་ཐུང་འདི་ལྟ་ལས་ཡིན། ཨོ་ཨ་ནི་དཀྱིལ་མ་ལ་འདི་ལས་དྲན་པ་ཅིག་བཞག་དགེ་ས་ཅན་གྱི་ཡུ་ཊུབ་ཆེ་ནལ་ལ་ཨ་ནི་འདི་སབ་སི་ཀ་རབ་བྱས་དྲན་པ་ཅིག་གནང་། རྒྱབ་སྐྱོར་གནང་རོགས་གནང་། ད་ལྟ་དགེ་ས་ཅན་ཡིན་ན་ཁོ་རང་རྒྱ་གར་རེད། ཡིན་ནའི་བོད་སྐད་ཡག་པོ་དཔེ་རྒྱག་གི་རེད། ཅོན་ཏ་ར་གི་ཨང་རྩིས་རྒན་ལགས་རེད། ལགས་སོ། ཨ་ནི་བི་ཌིའོ་མུ་མཐུད་ལྟ་རོགས་གནང་། Cold coffee with ice cream. ཀི་རེ་ཝིང་སི་ཞིམ་པོ་ཞིམ་པོ་འདུག་ད་རིང་ཐེངས་མ་དང་པོ་ལས་འདི་ཞིམ་པོ་དཔེ་འདུག་དེ་ཀོ་ཧྥི་དེ་ག་འགྲོ་འགྲོ་ལས་སོ། མེག་ཌི་གི་ཀོ་ཧྥི་ཞིག་དང་ཀོལ་ཌི་ཀོ་ཧྥི་འགྲོ་འགྲོ་འགྲོ་ལས། ཞིམ་པོ་འདུག་ར། དཔེ་ཞིམ་པོ་འདུག Must try if you are in Kalimpong. ཨོ་ད་ང་ཚོ་ཟས་བི་བིམ་བབ་དང་ཀི་རི་སི་པི་ Korean chicken. ཅི་ཀིན་ང་རེད་ཟེར་ར། ཛུམ་ཞིག་བཏང་ན་ཐག་རིང་པོ་ཞིམ་མྱོང་མཐོང་སོང་བ་རེད། ཛུམ་ག་བཏང་བ་དང་ཡ། འགྲམ་ལ་བཏང་ན་འགྲམ་ལ། ཨ་ཡི་ཨ་ཡི་ཞིམ་པོ་མཐོང་ས་རེད། གང་ནས་རེད་ཞེས། ཨ་ནི་ལགས་སོ། ཨ་ནི་དང་པོ་ས་ཡིན་སབ་སི་ཀ་རབ་བྱེད་རོགས་བྱེད། བི་ཌིའོ་འདི་ལྟ་ལ་བི་ཌིའོ་པིན་ང་རེད། ཌེ་ཊི་འདུག་ལབ་ར་ཀོ་རི་ཡན་ཌེ་ཊི་ཨོ། ཁ་ལ་གཅིག་འདི་ལབ་དགོས་བསམ་སོང་ཁ་ས། འདི་འདྲའི་ནང་ད་བོད་དང་འདི་འདྲའི་ནང་རྙོག་དྲ་བྱུང་དུས་ད་འདི་འདྲའི་ཅིག་བརྙན་ཐུང་མང་ཆེ་རྒྱ་ཡིག་ཅིག་འདི་ནང་ལ་འོ་ནས་བཟོ་ག་ར་ཡིན་ནའི་བཟོ་གོ་མ་རེད། ད་ན་ངས་ཅིག་བརྙན་ཐུང་ཡུ་ཊུབ་ལོགས་ཀ་ཅིག་ཡོད་རེད་ཡ། ཧེ་བསྟན་འཛིན་ལབ་ཅིག་ཡོད་རེད། འོ་འདི་ནང་བཟོ་གོ་ར་མང་ཆེ་ད་རིང་ཁོ་རང་འོ་ར་ལ་མ་རེད། འདི་ཚེར་གི་འདུག་ཡིན་ནའི་ད་ལྟ་འདི་ཚེར་ཆེ་ག་ཅིག་རྒྱ་ཡིག་གི་ཡང་འདི་འདྲའི་ཡུ་ཊུབ་གི་འདི་འདྲའི་ག་ལ་སུ་ཨི་ཙི་ཡུ་ཊུབ་གི་བཟོས་མི་འདུག་ལབ་ནས་ཁ་ཤས་བསམ་སྲིད་ར། མ་རེད། འོ་ཅི་ཙང་ངས་ཞིག་འདི་ནང་ལ་བཟོ་གོ་རེད་ར། ཡུ་ཊུབ་ཞིག་འདི་ནང་བཟོ་གོ་མ་རེད། ཁོ་ཅི་ཆེ་ནལ་ངའི་བ་ཌི་སི་ཀི་རིབ་ཤན་ནང་བཞག་ཡོད། ཡུ་ཊུབ་ནང་བཟོ་བ་ན་རེད་གཅིག་པ་ར། འོ་དེ་ཙང་ངས་འདི་ནང་བཟོ་གོ་རེད་ན་ཡང་ཁ་ཤས་འདྲ་ས་པོ་དང་ཡུ་ཊུབ་པ་དེ་ཚོ་ཡི་ད་སྐད་ཆ་བ་ཤེས་མི་འདུག་ར། ག་ནས་ཡང་ག་ནས་ཡང་བསམ་སྲིད་ར། འོ་ཅི་ནི། ལགས་སོ། ཨ་ནི་ད་ལྟ་བར་དུ་ཚང་མ་གཟིགས་པ་ལ་ཐུགས་རྗེ་གནང་། ཚང་མ་ལ་མེ་ཏོག་ཅིག་ཕུལ་རྒྱུ་ཚང་མ་ཆེད་དུ་ཡིན། དེ་ཀ་ལིམ་པོང་མེ་ཏོག་དཔེ་ཡག་པོ་ཡོད་རེད་ད། ཆུ་རྣམ་རྒྱལ་མེ་ཏོག་ར། རེད་རེད། མེ་ཏོག་དཔེ་ཡག་པོ་རེད། དེ་མེ་ཏོག་བྱས། དེ་མེ་ཏོག་བྱས། ཨོར་ཅིཌ་ཁྱེད་བི་ཌིའོ་འདི་ག་རེ་ང་རང་གཉིས་བརྙན་ཐུང་འདི་བར་ལ་སྦྱར་ཤོག་དེ། ཟ་ཁང་འགྲོ་རྒྱུ་བྱས་འོ་འདི་བར་ལ་སྦྱར་ཤོག་ཨ་ནི་ལགས་སོ། Bye bye, tata, love you, take care. ར། ཅག་པོ་བདེ་བ་བྱེད། ཅག་པོ་བདེ་བ་བྱེད། ཨ་ནི། བོད་རྒྱལ་ལོ། བོད་སྐད་མང་ཙམ་བེད་སྤྱོད་བྱེད་རོགས་བྱེད། གཟའ་ཉི་མ་སྐྱིད་པོ་དང་སྤྲོ་པོ་ཡོང་ཡོད་རེད་འོ་ཡི།